གསར་མཚན་ཚོགས་ཚར་རེ་ཉི་མ་གཉིས་པ་གསུམ་པ་དེ་བ་མེད་ན། ཨ་མ་ལགས་སྔོན་མ་ནས་རང་གི་རྒྱན་ཆ་དང་གང་དུག་ལོག་རྩེད་མོའི་བཟོ་འདྲ་རྩེས་ནས་རྩེད་མགྱོགས་ཁོང་ཚོ་ནི་ད་རེས་དཔྱིད་གསར་མཚན་ཚོགས་ལོག་བས། ང་ཧན་ཏེ་ཡིད་ཆེས་ཀྱི་མི་འདུག་ས། ལྷན་རྒྱས་ཁམས་བཟང་། ད་ད་ལྟའི་དཔྱིད་གསར་མཚན་ཚོགས་ཀྱི་བོད་ལྗོངས་ཡན་ལག་ཚོགས་རའི་རྒན་ལིའུ་ཐའོ་ལགས་ཀྱི་འཁྲབ་ཆས་ཆ་ཚང་འདི་ད་ང་རང་གིས་ཇུས་འགོད་བྱས་པ་ཡིན། ད་ངའི་མིང་ལ་དཔལ་ཕྲུག་བསྟན་དར་ཟེར་གྱི་ཡོད། 2000་ལོའི་རྗེས་སྐྱེས་ཀྱི་ད་བོད་ཀྱི་སྲོལ་རྒྱུན་རིག་གནས་ལ་དགའ་ཞེན་བྱེད་མཁན་གྱི་ད་གཞོན་ནུ་ཅིག་ཡིན་ལ། གང་ང་ལག་རྩེད་བརྒྱབ། དེ་ལག་རྩེད་བརྒྱབ་ཚར་ད། གཟུགས་ཀྱི་གླིང་ཚ་དང་ག་ཅིག་ཡང་མན་ཇུ་རིགས་དེ་ཚོ་ཙོག་ཙོག་བཟོ་དགོས་འདུག་ག་དེ་ཚོ་ཙོག་ཙོག་དེ་ཚོ་ཡང་རྨོ་ལགས་ཚེམ་པོ་ཚེམ་པོ་དང་རྨོ་ལགས་ཚེམ་རོགས་བྱེད་པ། ད་ང་རང་མཐོ་འབྲིང་ནས་བྱས་ནས་འདི་ནང་ས་ལ་ཕྱིན་པ་ཡིན་པ་ལ། མཐོ་འབྲིང་ནས་དེ་ནས་རྒྱུ་སློབ་གྲྭ་ཆེན་མོ་དེ་ཨ་འདི་ཀྲེ་ཅང་སློབ་ཆེན་གྱི་རིག་དངོས་དང་བཤམས་སྟོན་ཁང་གི་ཆེད་ལས་དེ་རེད། གནའ་བོའི་བཟོ་སྐྲུན་དང་ཡང་གནའ་བོའི་དེ་འདྲའི་ཅ་ལག་རྙིང་མ་དེ་འདྲའི་དང་དེ་འདྲའི་སྐོར་གྱི་སློབ་ཚན་མང་པོ་ཡོད། ད་རྒན་ལགས་ཁོ་ན་ཚོས་མང་པོ་གསུངས་དུས་ཙམ་ནས་ད་འོ་ད་ང་རང་སྔ་མས་དགའ་ཞེན་ཆེ་བའི་ད་རྒྱན་གོས་དང་དེ་ཚོ་ལས་དེའི་གྲས་ལ་ཚུད་ཀྱི་རེད་པ། མི་ང་གནའ་བོའི་ཅ་ལག་དེ་ཚོ་དཀྱིལ་ལ་ཚུད་ཀྱི་འདུག་ལྷག་པར་དུ་རྒྱ་ནག་དེ་ད་བཤམས་སྟོན་ཁང་དང་རིག་དངོས་དང་དེ་ཚོ་འབྲེལ་བ་ཅིག་བཙུགས་ཐུབ་ན་ཨེ་ཡང་ཆོབ་ཚ་པོ་རུ་ཅིག་མེད་འགྲོ་བསམ་སྟངས་དེ་འདྲ་རུ་བྱུང་ལ། ད་དེའི་སྐོར་ལ་མུ་མཐུད་ནས་ད་ཡང་སྦྱང་བརྩོན་སུ་བྱེད་དགོས་ས་སི་ཁྲོན་སློབ་ཆེན་ལ་ཞིབ་འཇུག་སློབ་མའི་རྒྱུགས་དེ་བཏང་ཡིན། ད་དེའི་གཙོ་བོ་དེ་དེ་སྒྱུ་རྩལ་གནའ་དཔྱད་བྱས་བྱས་ད་གཙོ་བོ་ལྡེབས་རིས་དང་ཐང་ག་དང་དེ་འདྲའི་ཞིབ་འཇུག་སྐོར་ལ་སྤེལ། དེ་འདྲ་ཡིན་དུས་ཙམ་ན་ད་ལྡེབས་རིས་དང་དེ་ཚོ་དང་ཡང་རྒྱན་གོས་དེ་ག་འདྲས་སུ་བྱས་ཟུང་འབྲེལ་བྱས་ནས་མར་སྟོན་ཐུབ་པ་བྱུང་ཐུབ་ཡོད་བསམ་པ་དེ་འདྲའི་བསམ་བློ་འཁོར་བྱུང་བ། གཙོ་བོ་ད་དེང་སང་གི་ཇུས་འགོད་རིག་པ་ཟེར་གྱི་འདུག་གནའ་དཔྱད་ཐབས་ཤེས་དེ་དག་འདི་རྒྱན་གོས་དང་དེ་འདྲའི་གི་ཞིབ་འཇུག་ཐོག་ལ་བེད་སྤྱོད་བཏང་ནས་ང་རང་བྱས་ན་ཡང་ཆོབ་ཚ་པོ་བྱས། ད་རེས་བོད་ལྗོངས་ལོ་གསར་མཚན་ཚོགས་ལ་ཨ་ཅག་བསྟན་འཛིན་སྒྲོལ་དཀར་ཁོང་གསུང་བཤད་ཅིག་འབུལ་ཡ་ཡིན་གསུང་གི་འདུག་ག་ད་ཁོང་གིས་ང་ལ་ད་དེ་འདྲའི་ལྷ་སའི་ཆས་ཆ་ཚང་ཅིག་ཅིག་བཟོ་རོགས་བྱེད་དང་གསུང་གི། ད་དེ་ཁོང་གི་རེ་བ་ད་གཙོ་བོ་དེ་དེ་རེད་ཤག་གཅིག་ནས་ད་མི་སྲོལ་རྒྱུན་དང་མཐུན་པ་བྱས། ད་གཉིས་ནས་ཁོ་རང་སྡིངས་ཆའི་སྒང་ལ་སོང་བ་དང་རེ་འགའ་ད་རྒྱན་ཆ་རེ་འགའ་ལྗིད་པོ་དེ་འདྲ་བཏགས་ན་གླུ་བཏང་བྱེད་དུས་སྟབས་བདེ་པོ་མོ་བ། དེ་འདྲའི་ཏིག་ཙི་ཡང་ང་དེ་འདྲའི་ཐབས་ཤེས་བཏང་ཡས་མེད་ན་གསུང་གི། ད་དེ་བྱས་ད་ཚོས་དང་རི་མོ་དང་དེ་ཚོ་ད་ང་རང་སོ་སོའི་ད་མཛེས་དཔྱོད་ལྟ་བ་ནང་བཞིན་གྱི་ད་དེ་འདྲས་ཅིག་བཟོས་ད་གསུང་གི་ག་བདེ་པོ་ཞེ་པོ་འདུག་གསུང་གི། ད་རི་མོ་ད་ལོ་ཆ་བཞག་པ་ཡིན་ན་བོད་ལྗོངས་མཚན་ཚོགས་ལ་རྒྱབ་ལྗོངས་ཆ་ཚང་ཅིག་བྱས། ད་རེས་ཀྱི་ཉིང་ཁྲི་ད་ཁམ་བུའི་མེ་ཏོག་རིག་གནས་དུས་ཆེན་གྱི་ཡང་དྲིལ་བསྒྲགས་རི་མོ་ཆ་ཚང་ཅིག་ཅིག་བྱས། ད་རི་མོ་ད་ལོ་གཙོ་བོ་དེ་གཉིས་བྲིས་པ་ཡིན། ན་ནིང་གཞེས་ནིང་དེ་བ་ད་མི་དེང་དེ་ད་དིང་རི་མཚོ་སྐོར་གཞས་ཆེན་ད་ཉམས་པ་སླར་གསོ་གནང་འདུག་ག་ཁོ་ན་དེ་འདྲའི་པགས་ཀོ་བཟོས་གནང་མཁན་གྱི་ད་གཞིས་ཀ་རྩེ་ཡང་གཞས་ཆེན་གྱི་རྒྱུན་འཛིན་པ་རྨོ་ལགས་བྱོས། ད་ཁོང་གིས་དེ་འདྲའི་ནམ་རྒྱུན་གཞས་ཆེན་རྒྱུན་འཛིན་གྱི་ཕུད་དེ་ཚོ་རྒྱན་ཆ་དེ་དེ་འདྲ་བཟོས་གནང་གི་འདུག་ད་རྨོ་ལགས་ལ་དེ་འདྲའི་པགས་ཀོ་དེ་འདྲའི་ཆ་ཚང་དེ་འདྲའི་13་ཅིག་བཟོས་རོགས་གནང་དང་། དེ་དིང་རི་མཚོ་སྐོར་གཞས་ཆེན་གྱི་དེ་ལ་ཞལ་འདེབས་འབུལ་ཡས་ཡིན་ཞུས་པ་ཡིན་པ། དེ་སྔ་མ་རི་མོ་བྲིས་པ་ཡིན་ནའི་ཇུས་འགོད་བྱས་པ་ཡིན་པའི་དངུལ་ཏིག་ཙམ་ཡོད་པ་དེ། དེ་ནས་རྨོ་ལགས་རྩ་ནས་རྒྱན་ཆ་དེ་ཚོ་ཉོས་ཏེ་དིང་རི་ལ་ཡར་དབོར་ར་རེད། དེ་འདྲ་ཡིན་དུས་དེ་འདྲའི་ཁོར་ཡུག་ཡག་པོ་དེ་ང་རང་སོ་སོས་དམ་འཛིན་བྱས་ལ། དེང་སང་ད་སྤྱི་ཚོགས་ཡིན་ནའི་བས་ཁྱིམ་ཚང་ཡིན་ནའི་བས་ཚང་མས་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་དེ་ཚོ་ལ་དོ་སྣང་དང་མཐོང་ཆེན་དེ་སྔ་མ་དང་མ་འདྲ་གི་ཆེ་རུ་ཕྱིན་འདུག་ག་ལ། དེ་འདྲས་ཡིན་དུས་ཙང་ནས་ད་ངའི་བཟོ་འདྲ་སྲོལ་རྒྱུན་རིག་གནས་དེ་ཚོ་ལ་དགའ་ཞེན་བྱེད་མཁན་གྱི་གཞོན་ནུ་ཁོང་ཚོ་ལ་ད་མེ་ཏོག་ལ་དཔྱིད་དཔལ་ཐུག་པ་ནང་བཞིན་གྱི་ད་དེ་འདྲའི་གོ་སྐབས་ཡག་པོ་ཞིག་བྱུང་སོང་། མུ་མཐུད་ནས་གཅིག་ཐོག་ནས་བཤད་ན་ཞིབ་འཇུག་དེ་ཡག་པོ་བྱས་ལ། ད་མུ་མཐུད་ད་རིག་གཞུང་དེ་ཚོ་ལྟ་ཡ་ཡིན། བཟོ་སྐྱོག་གི་ད་རྒྱན་གོས་དེ་ཚོ་ད་པར་རྒྱབ་སྐྱོག་དེ་ཚོ་ད་རི་མོ་བྲིས་སྐྱོག་དེ་ཚོ་ཡང་འགྲེམས་སྟོན་སོགས་དེ་འདྲའི་ཐོག་ནས་བྱས། དེའི་ཐད་ལ་ད་ཡང་ད་ལོ་ནས་ཡང་ཤུགས་ང་རང་སོ་སོ་ཡང་རེ་བ་མང་ཙམ་རྒྱབ་དགོས་བསམ་བྱུང་། ང་ ང་རང་ནི་ཇུས་འགོད་ལས་ཀར་དགའ་ཞེན་ཆེ་ཞིང་། དེའི་ཆེད་དུ་འབད་པ་ལྷུར་ལེན་བྱས་ནས་མདུན་དུ་སྐྱོད་མཁན་གྱི་གཞོན་སྐྱེས་ཤིག་ཡིན་པའི་ཆ་ནས། ངས་སྲོལ་རྒྱུན་གྱི་ཇུས་འགོད་བསམ་བློའི་རིགས་ལམ་ལ་སློབ་སྦྱོང་དང་ཆབས་ཅིག་གང་དེ་དེང་རབས་ཀྱི་འཆར་འགོད་ཁྲོད་མངོན་པར་བྱས་ཐོག་མི་རིགས་ཀྱི་ཕུལ་བྱུང་མངོན་མིན་རིག་གནས་ཤུལ་བཞག་ལ་གསར་གཏོད་རང་བཞིན་གྱི་བརྗེ་སྒྱུར་དང་གསར་རྩོམ་རང་བཞིན་གྱི་གོང་འཕེལ་བཏང་ནས། མི་རིགས་ཀྱི་ཐུན་མིན་ཁྱད་ཆོས་དག་བེད་སྤྱོད་བྱེད་པའི་ཁྲོད་བཀྲག་མདངས་དེ་བས་རྒྱས་པ་དང་གཟི་མདངས་གསར་པ་འཚེར་བར་བྱ་རྒྱུ་ཡིན།